ད་ང་ཚོས་ད་འདི་སྲོལ་རྒྱུན་གྱི་ཅ་ལག་ཡོད་པ་ཟེར་མཁན་དེ་སྲོལ་རྒྱུན་ཅ་ལག་འདྲ་རྡོ་བཟོ་བ་རྟ་སྒྲོ། རྟ་སྒྲོ་འདི་གང་ཟེར་ནི་དེ་ནི་ཁོ་གཉིས་གཅིག་གཡས་ནས་ཚུར་ཉོ་གཅིག་གཡོན་ནས་ཕར་ཉོ་ཁོ་གཉིས་རྡོག་པོ་བཏང་བྱས་རྟ་ཡི་སྒང་འདུག་རྒྱལ་པོ། ད་དེང་སང་ཁ་ཤས་ཁ་ཅིག་གིས་ནི་སྦག་སྦག་ང་བསྒྱུར་འདུག་འོ་འདུག་ཟེར་བ། རྟ་བདུག་ཡུལ་ཀོ་བ་བདུག་ཡུལ་ཁྱད་ཆོས་གང་ཟེར་ན་ཀོ་བ་འདི་ང་ཚོའི་གཡག་ཀོ་བ་བཟོས་ཡོད་པ་དཀར་པོ། འདི་ཀོ་བ་དཀར་པོ་འདི་བྱས། ཀོ་བ་འདི་གང་ཟེར་ན་ང་ཚོའི་ཕྱུགས་བསྡམས་པའི་ཆོག་གི་ཡོད་པ་གོ། ང་ཚོའི་དང་པོ་གྲུ་གཟིངས་བཟོས་པ་གོ། ཀོ་གྲུ། ཀོ་གྲུ་བཟོ་དུས་ཙང་ཀོ་གྲུ་དེ་བེད་སྤྱོད་བྱས། ཀོ་གྲུ་དེ་བེད་སྤྱོད་བྱས་བྱས་ད། ཀོ་གྲུ་འཕྲོ་བརླག་འགྲོ་དུས་ཙང་ད་ཀོ་ཆུ་དེ་བདེ་འཇགས་ཡག་དགོས་པ་གོ། ཀོ་སྐྱོན་ཡོད་ཡོང་པ་གོ། ད་དེ་བདེ་འཇགས་ཡག་དགོས་དུས་ཙང་སྐྱོན་ཤོར་ད་ག་ཀོ་གྲུ་དེ་མར་བཤིག་ཀོ་གྲུ་མར་བཤིག་བྱས་ཉ་གཞི་ནས་རྙེད་བྱས། འདི་ཟུག་པ་འདི་ཏུ་པེ། ད་ཏུ་པེ་དེ་བཟོས་པ་ཡིན་ནི་དེ་འཕྲོ་བརླག་འགྲོ་ཅེས་ཡིན་པ། ཀོ་བཟོ་ལྟ་ཞིག་ཡེ་ཅེས་ཡིན་པ། ཡང་འདི་ཀ་བ་འདི་ཆ་བཞག་ན་ཆར་པས་བཟོས་ན་ད་ཆུ་ཐེབས་པའི་གཞུག་གུ་ཀོ་བཟོ་ལྟ་དེ་ཤི་འགྲོ་པ་གོ། འདི་བཟོ་ལྟ་ཞིག་ཡེ་ཅེས་ཡིན་པ་ཏུ་པེ་དེ།